ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་ཡིན། ང་རིག་འཛིན་ཡིན། ང་བསོད་ནམས་ལྷ་མོ་ཡིན། ད་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་སྤྱི་ཚེས་26་རེས་གཟའ་སྤེན་པའི་ཉིན། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་རྡ་ཤོད་མེས་དབོན་དཔེ་སྟོན་སློབ་གྲྭར་ཕེབས་ཏེ། སློབ་ཕྲུག་ཚོ་དང་དུས་ཡུན་ཆུ་ཚོད་2་རིང་ཕན་ཚུན་བགྲོ་གླེང་ཞིག་གནང་འདུག་བཀའ་བློན་ཁྲི་པ་མཆོག་ནས་མེས་དབོན་དཔེ་སྟོན་སློབ་གྲྭའི་འཛིན་གྲྭ་དྲུག་པ་དང་བདུན་པའི་སློབ་ཕྲུག་ཚོར། བློ་སྦྱོང་བྱེད་སྟངས་སྐོར་འགྲེལ་བཤད་གནང་ཡོད་པ་དང་། སློབ་ཕྲུག་ཚོའི་ངོས་ནས་ཀྱང་བཀའ་ཁྲི་མཆོག་ལ་བཀའ་བློན་ཁྲི་པའི་འོས་བསྡུ་དང་ཁོར་ཡུག་བུད་མེད་ཀྱི་ནུས་པའི་སྐོར་སོགས་བཀའ་འདྲི་སྣ་ཚོགས་ཤིག་ཞུས་ཡོད་པར། བཀའ་བློན་ཁྲི་པ་མཆོག་ནས་བཀའ་ལན་གནང་ཡོད་ཅིང་། ད་རེས་དྲི་བ་ཞུ་མཁན་ཚོ་ལོ་10་ནས་13་བར་ཡིན་ཞིང་། ཁོ་ཚོའི་ཁྲོད་ནས་བུ་མོ་ངག་དབང་དབང་མོས་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་ཡོད་པར། བཀའ་ཁྲི་མཆོག་གིས་བོད་མི་ཚོས་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་རྒྱུའི་དོན་དུ་བོད་ཀྱི་སྐད་ཡིག་ཤེས་པ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་བཞིན་གཏན་འཇགས་བཟོ་རྒྱུའི་གྲོས་ཆོད་གཏན་འབེབས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་གཏན་འཇགས་བཟོ་རྒྱུའི་གྲོས་གཞི་དེ། འདི་ལོའི་ཕྱི་ཟླ་3་པའི་ཚེས་11་ཉིན་ཨ་རིའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་ལྔ་ཡིས་རྒྱབ་སྐྱོར་གནང་བའི་ཐོག་ཨ་རིའི་མངའ་སྡེ་ཨིན་ཌི་ཡ་ནའི་འཐུས་མི་རི་ཆར་ཌི་ལུ་གར་མཆོག་གིས་བཏོན་གནང་བར་སྤྱི་མོས་རྒྱབ་སྐྱོར་ཐོབ་ནས་གྲོས་ཆོད་གཏན་འབེབས་གནང་བ་དང་། ཡང་ཕྱི་ཟླ་3་པའི་ཚེས་18་ཉིན་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོས་ཚོགས་འཐུས་མི་ཨེ་ཌི་ཝར་ཌི་རོའི་སི་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་གཏན་འཇགས་བཟོ་རྒྱུའི་གྲོས་གཞི་བཏོན་གནང་བ་དང་། གྲོས་གཞི་འདིར་རྒྱབ་སྐྱོར་གནང་མཁན་རིམ་པས་ཇེ་མང་དུ་ཕྱིན་ནས། ད་རིང་སྔ་དྲོ་གྲོས་ཚོགས་འོག་མའི་ནང་སྤྱི་མོས་ཐོག་ནས་གྲོས་ཆོད་ལ་གཏན་འབེབས་གནང་འདུག་གྲོས་ཆོད་འདིར་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཉིན་གྲངས་10་ཡི་ནང་ཚུད་ལ་མཚན་རྟགས་བཀོད་དེ་ཁྲིམས་གཞིར་གཏན་འབེབས་གནང་རྒྱུར་ངེས་ཡོད་པའི་གནས་ཚུལ་འདུག་ད་རེས་སྤྱི་ལོ་2010་ལོའི་ཟླ་བ་7་པའི་ཚེས་1་ཉིན། རྡ་ས་གངས་སྐྱིད་ཁ་བ་དཀར་པོ་རིག་གཞུང་སྲི་ཞུ་ཁང་ནས་རྒྱ་བོད་དབྱིན་གསུམ་གསར་བྱུང་རྒྱུན་མཁོའི་ཚིག་མཛོད་ཅེས་པའི་བསྐྱར་དུ་པར་འདེབས་གནང་བའི་ཚིག་མཛོད་དེ་དབུ་འབྱེད་གནང་ཡོད་པ་དང་། ཉིན་དེའི་སྔ་དྲོ་ཆུ་ཚོད་10་དང་སྐར་མ་30་འི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས་དང་། ཤེས་རིག་རྩོམ་རིག་སྡེ་ཚན་གྱི་འགན་འཛིན་ཀརྨ་སྨོན་ལམ་ལགས། དེ་བཞིན་བོད་མི་མང་སྤྱི་འཐུས་དང་ཁ་བ་དཀར་པོ་རིག་གཞུང་སྲི་ཞུ་ཁང་གི་འགན་འཛིན་གསེར་རྟ་ཚུལ་ཁྲིམས་ལགས། བང་ཆེན་གསར་ཁང་གི་ལས་བྱེད་པ་དང་ད་དུང་གསར་འགོད་པ་བཅས་ཕེབས་བཞུགས་གནང་ཡོད་པ་རེད་འདུག་ཐོག་མར་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་བ་དང་། དེ་རྗེས་སྐུ་མགྲོན་གཙོ་བོ་ཐུབ་བསྟན་ལུང་རིགས་ལགས་ནས་ཚིག་མཛོད་དབུ་འབྱེད་དང་གསུང་བཤད་གནང་ཡོད་པ་དང་། དེ་ནས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཐུགས་རྗེ་ཆེ་ཞུས་གནང་སྟེ། མཛད་སྒོ་མཇུག་བསྒྲིལ་ཡོད་པ་རེད་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་བཀའ་བློན་ཁྲི་པའི་འོས་མིར་ཞུགས་རྒྱུ་མིན་སྐོར་ཕྱི་ཚེས་29་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་གསལ་བསྒྲགས་དེའི་ནང་ཁོང་གི་ལས་རོགས་དང་བློ་ཉེ་རྣམས་ཀྱིས་ཁོང་བཀའ་བློན་ཁྲི་པའི་འོས་གཞིར་ཞུགས་རྒྱུའི་བསམ་བློ་མེད་པ་དེ་ཤེས་ཀྱི་ཡོད་པ་རེད་ཅེས་དང་། བཀའ་བློན་ཁྲི་པའི་འོས་གཞིར་ཞུགས་རྒྱུའི་གཞེན་སྐུལ་གནང་མཁན་སྤྱི་དང་། ལྷག་དོན་དུ་བོད་ནས་ཆེས་བཀུར་འོས་སྐྱ་སེར་མི་སྣའི་ཁོངས་ནས་བརྡ་ལན་འདི་རིགས་གཏོང་གནང་མཁན་རྣམས་ལ་ཐུགས་རྗེ་བླ་མེད་ཞུ་རྒྱུ་ཡིན་ཞེས་གསུངས་འདུག་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་མང་གཙོའི་ལམ་ལུགས་དེ་ནི་བོད་མི་མང་གི་མངོན་འདོད་གསལ་སྟོན་བྱེད་རྒྱུའི་བརྒྱུད་ལམ་གལ་ཆེ་ཤོས་དང་། བོད་མིའི་ཆིག་སྒྲིལ་གྱི་ནུས་པ་ཡུན་གནས་ཐུབ་པའི་ལམ་ལུགས་ཡང་དག་ཞིག་ཡིན་པར་ཡིད་ཆེས་བརྟན་པོ་ཡོད་ལུགས་དང་། འདས་པའི་ལོ་10འི་རིང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གི་དབུ་ཁྲིད་ལམ་སྟོན་དང་ཐུགས་སྤོབས་མཁྱེན་ཡོན་བཅས་ལ་བརྟེན་ནས། བཀའ་ཁྲིའི་ལས་གནས་ཀྱི་མཚན་མཐོང་དང་ཐུགས་འགན་གཟི་བརྗིད་ཅན་དུ་འགྱུར་བའི་བསྔགས་བརྗོད་ཀྱང་ཞུས་འདུག་ཉེ་དུས་རྒྱ་ནག་ནང་བཟོ་གྲྭ་ཁག་ཅིག་གི་ལས་བཟོ་བ་ཚོས་གཅིག་རྗེས་གཉིས་མཐུད་ཀྱི་སྒོ་ནས་ངོ་རྒོལ་བྱས་ཏེ། བཟོ་པ་ཚོར་ལུགས་མཐུན་གྱི་ཐོབ་ཐང་དགོས་པ་དང་། ཁོ་ཚོའི་ལས་ཀའི་ཆ་རྐྱེན་ལེགས་བཅོས་གཏོང་དགོས་པའི་དགོས་འདུན་བཏོན་ཡོད་ཅིང་། ཟླ་བ་འདིའི་ཚེས་13་ཉིན་རྒྱ་ནག་སྤྱི་བདེ་ཁང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཡོང་གཞིའི་འཁྲུག་ཟིང་གི་བྱ་སྤྱོད་འགོག་ཐབས་སུ། དུས་ཡུན་ཟླ་བ་7་རིང་རྡུང་རྡེག་ཚ་ནན་གཏོང་བའི་ལས་འགུལ་ཞེས་པ་ཞིག་རྒྱ་ནག་ཁྱོན་ཡོངས་སུ་སྤེལ་རྒྱུའི་གསལ་བསྒྲགས་བྱས་ཡོད་ལ། Epoch Times ཞེས་པའི་གསར་ཤོག་དེའི་ཐོག་སྤེལ་བའི་གནས་ཚུལ་ལ་གཞིགས་ན། ཉེ་དུས་རྒྱ་ནག་ལ་ཐོན་པའི་བཟོ་པའི་ངོ་རྒོལ་ལས་འགུལ་དེ་ཚོས། རྒྱ་ནག་སྤྱི་ཚོགས་ནང་གི་མི་མང་ཚོའི་འདོད་བློ་མི་ཁེངས་པའི་རྣམ་པ་གསལ་སྟོན་བྱས་ཡོད་པ་མ་ཟད། ལས་བཟོ་ཚོར་ཐོབ་ཐང་འདྲ་མཉམ་མེད་པ་དང་སྤྱི་ཚོགས་དྲང་བདེན་མེད་པའི་དབང་གིས། རྒྱ་ནག་གི་ལས་བཟོ་བ་ཚོའི་ཁྲོད་གནས་སྟངས་བརྟན་ལྷིང་ཞིག་མེད་པར། གནད་དོན་དབྱེ་ཞིབ་པ་ཚོས་དཔྱད་པ་གནང་ཡོད་པ་རེད་འདུག་གཞན་ཡང་ངོ་རྒོལ་གནང་མཁན་བཟོ་པ་ཚོས་གླ་ཕོགས་སྤར་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་ཙམ་དུ་མ་ཟད། ད་དུང་ཁོང་ཚོས་ལས་བཟོའི་བདེ་སྡུག་རྩོད་མཁན་གྱི་རང་དབང་ཅན་གྱི་བཟོ་ཚོགས་གསར་འཛུགས་བྱེད་དགོས་པའི་དགོས་འདུན་ཡང་བཏོན་བཞིན་ཡོད་པ་རེད་འདུག་ བལ་ཡུལ་གྱི་སྲིད་བློན་མཱ་དབ་ཀུ་མར་ནེ་པཱལ་མཆོག་གིས་འདས་པའི་ཟླ་བ་13་རིང་ཡུལ་དེའི་མནའ་འབྲེལ་གཞུང་འཛིན་གྱི་སྲིད་བློན་གནང་བའི་རྗེས་སུ། ཕྱི་ཚེས་30་ཉིན་ལས་གནས་ནས་དགོངས་པ་ཞུས་འདུག། སྲིད་བློན་མཆོག་གིས་ཆུ་ཚོད་ཕྱེད་ཀ་ལྷག་ཙམ་རིང་བལ་ཡུལ་རྒྱལ་ཡོངས་ལ་བརྙན་འཕྲིན་ཐོག་ནས་གསུང་བཤད་གནང་བའི་ནང་། ངས་ཞི་འགྲིག་གི་ལས་དོན་བསྒྲུབས་པ་དང་། རྩ་ཁྲིམས་གསར་པ་ཟིན་བྲིས་ཐུབ་པ། ཆབ་སྲིད་ཀྱི་དཀའ་རྙོག་སེལ་རྒྱུའི་ཆེད་དུ་སྲིད་བློན་གྱི་གོ་གནས་ནས་དགོངས་པ་ཞུ་གི་ཡོད། ང་ཚོའི་རྒྱལ་ཁབ་ཆབ་སྲིད་ལ་སོགས་པའི་དཀའ་རྙོག་ནང་ལྷུང་ཡོད་པས། གལ་སྲིད་ང་ཚོ་དཀའ་ངལ་ཆེ་བའི་དུས་ཚོད་འདི་ནས་ཐར་འདོད་ཡོད་ན། རྒྱལ་ཡོངས་ཆིག་སྒྲིལ་དགོས་པ་མེད་དུ་མི་རུང་བ་རེད་ཅེས་གསུངས་འདུག། བལ་ཡུལ་གྱི་སྲིད་དོན་ཚོགས་པ་ཆེ་ཁག་གསུམ་གྱིས་ཟླ་བ་གཅིག་གི་གོང་ལ། གཞུང་འཛིན་ཞིག་གསར་འཛུགས་བྱས་ཏེ། ད་ལྟའི་གྲོས་ཚོགས་ཀྱི་དུས་ཡུན་སྤར་ནས་ཆབ་སྲིད་ཀྱི་དཀའ་རྙོག་སེལ་རྒྱུའི་མོས་མཐུན་བྱུང་ཡང་། ད་བར་ནང་ཁུལ་མ་མཐུན་པའི་དབང་གིས་ཆིག་སྒྲིལ་གྱི་གཞུང་འཛིན་ཞིག་གསར་འཛུགས་ཐུབ་མེད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཁོ་ཆགས་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས། ད་དུང་ཡང་ད་ང་ཚོ་འདི་ད་ཡར་རྒྱས་བཏང་དགོས་ད་བརྟན་པོ་བཟོ་དགོས་ཡ་གཙོ་བོ་རྒྱ་ཆེ་མི་མང་གི་ཐོག་ནས་དེ་དོ་སྣང་མང་ཙམ་བྱེད་ཡ།